ད་ད་ལྟ་ཐུབ་བསྟོད་ཆུང་བའི་ནང་གི་ཤོ་ལོ་ཀ་ཐོག་མ་དེ་ཚིག་རྐང་རེ་རེ་བཞིན་དུ་ཞུས་གྲུབ་ནས། དེའི་རྗེས་སུ་ད་ཤོ་ལོ་ཀ་ཆ་ཚང་ཞུ་མི་དགོས་བྱས། དེ་ཡི་ཚེ་དང་པོ་གང་དེ་ལྷ་ཡི་ཡུལ་ནས་བྱོན། རྒྱལ་པོའི་ཁབ་ཏུ་ཡུམ་གྱི་ལྷུམས་སུ་ཞུགས། ལུམ་བི་ནི་ཡི་ཚལ་དུ་ཐུབ་པ་དང་། བཅོམ་ལྡན་ལྷ་ཡི་ལག་ལ་ཕྱག་འཚལ་ལོ། དེའི་དབང་དུ་བཏང་བྱས་ན་ད་དང་པོ་གང་དེ་ལྷ་ཡི་ཡུལ་ནས་བྱོན་ཟེར་དུས་བ་ཡ་བཏགས་བྱ་ན་བྱོ་ན་བྱོན་ཟེར་དུས་རྗེས་མའི་ལས་ཚིག་ཆགས་འདུག་བྱ་བྱེད་ཐ་མི་དད་པའི་ལས་ཚིག་ཡིན་དུས་དངོས་པོ་བདག་གཞན་དབྱེ་བ་བརྩི་ཡ་མེད་ཟེར་བ། རྒྱལ་པོའི་ཁབ་ཏུ་ཡུམ་གྱི་ལྷུམས་སུ་ཞུགས་ཟེར་དུས་ཞ་ཞབས་ཀྱུ་ཞུ་ག་ས་ཞུགས་ཟེར་དེ་ཡང་ཡུམ་གྱི་ལྷུམས་སུ་ཞུགས་ཟེར་དུས་དེ་ཡང་རྗེས་མའི་ལས་ཚིག་ཆགས་བསྡད་རེད། བྱ་བྱེད་ཐ་མི་དད་པའི་ལས་ཚིག་ཆགས་བསྡད་ཡོད་པ་སོང་ཙང་དངོས་པོ་བདག་གཞན་གྱི་དབྱེ་བ་དཔེར་བརྗོད་དང་དབྱེ་བ་བརྩི་ཡ་ཡོད་མ་རེད། ལུམ་བི་ནི་ཡི་ཚལ་དུ་ཐུབ་པ་བལྟམས་ཟེར་དུས་བལྟམས་པ་དེ་ཡང་བྱ་བྱེད་ཐ་མི་དད་པའི་ལས་ཚིག་ཡིན་པ་སོང་ཙང་། རྗེས་མའི་ལས་ཚིག་ཡིན་པ་སོང་ཙང་། དངོས་པོ་བདག་གཞན་གྱི་དབྱེ་བ་བརྩི་ཡ་ཡོད་མ་རེད། བཅོམ་ལྡན་ལྷ་ཡི་ལག་ལ་ཕྱག་འཚལ་ལོ། ཕྱག་འཚལ་ལོ་ཟེར་དུས་ད་གིན་ནང་བཞིན་བརྩི་བ་དེ་ག་ནང་བཞིན་རེད། དེའི་རྗེས་སུ་གཞལ་ཡས་ཁང་དུ་མ་མ་བརྒྱད་བཞི་མཆོད་ཟེར་དུས་མཆོད་པ་དེ་ལ་ཡང་བརྩི་ཡ་ཡོད་རེད། ཤཱཀྱའི་གྲོང་དུ་གཞོན་ནུའི་རོལ་རྩེད་རྩེ་ཟེར་དེ་ལ་ཡང་བརྩི་ཡ་ཡོད་རེད། སེར་སྐྱའི་གནས་སུ་ས་འཚོ་ཁབ་ཏུ་བཞེས་ཟེར་དེ་ལ་བརྩི་ཡ་ཡོད་རེད། ཨ་ནི་སྲིད་གསུམ་མཚུངས་མེད་སྐུ་ལ་ཕྱག་འཚལ་ལོ་ཟེར་དེ་ལ་བརྩི་ཡ་ཡོད་རེད། དེ་ག་ནང་བཞིན་གྲོང་ཁྱེར་སྒོ་བཞིར་སྐྱོ་བའི་ཚུལ་བསྟན་ནས། མཆོད་རྟེན་རྣམ་བཀྲའི་དྲུང་དུ་དབུ་སྐྲ་བསིལ། ནཻ་རཉྫ་ནའི་འགྲམ་དུ་དཀའ་ཐུབ་མཛད། སྒྲིབ་གཉིས་སྐྱོན་དང་བྲལ་ལ་ཕྱག་འཚལ་ལོ། ཚིག་རྐང་བཞི་པོ་དེའི་ནང་ལ་བྱ་ཚིག་རེ་རེ་ཡོད་རེད། དེ་ཆ་ཚང་ལ་བརྩི་ཡ་ཡོད་པ་དེ་འདྲ་ཆགས་འདུག་འོ་དེ་ཚོ་ཆ་ཚང་ཞུ་མི་དགོས་བྱས། ད་དེ་ཚོ་ཆ་ཚང་ངས་བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ཆེན་མོ་ནང་ལ་ཁྱེད་རྣམ་པ་གཟིགས་བཞག་ཡིན་ན་རེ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 ་བཞིན་དུ་ཞིབ་ཅིང་ཕྲ་བ་ནས་ངོས་འཛིན་དང་བཅས་པ། དེ་དང་པོ་བརྗོད་བྱ་དོན་གྱི་དངོས་པོ་དག་ག་རེ་ག་རེ་ཡིན་མིན་ངོས་འཛིན་བྱས། རྗོད་བྱེད་ཚིག་གི་དངོས་པོ་དག་ག་རེ་ག་རེ་ཡིན་མིན་དེ་ཕར་བྲིས། འོ་བརྗོད་བྱ་དོན་གྱི་དངོས་པོ་གཞན་དེ་ངོས་བཟུང་། རྗོད་བྱེད་ཚིག་གི་དངོས་པོ་གཞན་དེ་མར་བྲིས་ནས་རེ་རེ་བཞིན་དུ་བྲིས་བཞག་ཡོད། ད་དེའི་རྗེས་སུ་རྒྱལ་པོའི་ཁབ་ཏུ་གླང་ཆེན་སྨྱོན་པ་བཏུལ། ཡངས་པ་ཅན་དུ་སྤྲེའུས་སྦྲང་རྩི་ཕུལ། ཨ་ནི་མ་ག་དྷ་རུ་ཐུབ་པ་མངོན་སངས་རྒྱས། མཁྱེན་པའི་ཡེ་ཤེས་འབར་ལ་ཕྱག་འཚལ་ལོ། ད་མ་ག་དྷ་རུ་ཐུབ་པ་མངོན་སངས་རྒྱས་ཟེར་དུས་སངས་པ་དང་རྒྱས་པ་གཉིས་པོ་དེ་རྗེས་མའི་ལས་ཚིག་ཆགས་བསྡད་ཡོད་རེད། བྱ་བྱེད་ཐ་མི་དད་པའི་ལས་ཚིག་ཆགས་བསྡད་པ་སོང་ཙང་དེ་ལ་དངོས་པོ་བདག་གཞན་གྱི་དབྱེ་བ་བརྩི་ཡ་ཡོད་མ་རེད། བྱ་བྱེད་ཐ་དད་དུ་ཡོད་མ་རེད་བ། བྱ་བྱེད་ལས་གསུམ་ཚང་གི་ཡོད་མ་རེད། དེ་བརྩི་ཡ་ཡོད་མ་རེད། མཁྱེན་པའི་ཡེ་ཤེས་འབར་ལ་ཕྱག་འཚལ་ལོ་ཟེར་དེ་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ད་དེའི་ནང་ནས་ད་ད་ལྟ་གཙོ་བོ་ག་རེ། ད་དེའི་ནང་ནས་ད་ཆ་ཚང་ཞུ་མི་དགོས་བྱས། དེ་ག་ནང་བཞིན་འོག་དེ་ལ་ཝཱ་ར་ཎ་སིའི་ཆོས་ཀྱི་འཁོར་ལོ་བསྐོར། ཛེ་ཏའི་ཚལ་དུ་ཆོ་འཕྲུལ་ཆེན་པོ་བསྟན། རྩྭ་མཆོག་གྲོང་དུ་དགོངས་པ་མྱ་ངན་འདས། ཐུབ་རྣམས་ནམ་མཁའ་འདྲ་ལ་ཕྱག་འཚལ་ལོ་ཟེར། ད་ཤོ་ལོ་ཀ་དེ་ཞུ་མི་དགོས་བྱས། ད་དེ་ན་ཚིག་རྐང་གཉིས་པ་དེ། པ་རུག་དེ་ནས་ཚིག་རྐང་གཉིས་གཅིག་པོ་ཅིག་མར་ཞུ་གི་ཡིན། ད་དེ་ལ་ཡང་། རྒྱལ་པོའི་ཁབ་ཏུ་གླང་ཆེན་སྨྱོན་པ་བཏུལ། ཡངས་པ་ཅན་དུ་སྤྲེའུས་སྦྲང་རྩི་ཕུལ། དང་པོ། ཚིག་རྐང་དང་པོ་དེ་ཡིན་ན་བརྗོད་བྱ་ཆ་ཚང་བ་གཅིག་དེ་ནས་བརྗོད་བྱ་ཆ་ཚང་བ་གཅིག་སྟོན་པ་བཅོམ་ལྡན་འདས་ཀྱི་མཛད་པ་ཆ་ཚང་བ་རེ་རེ་བསྟན་དགོས་རེད་བ། ད་རྒྱལ་པོའི་ཁབ་ཏུ་གླང་ཆེན་སྨྱོན་པ་བཏུལ་ཟེར་དུས་དང་པོ་བྱ་ཚིག་ངོས་བཟུང་དགོས་རེད། བྱ་ཚིག་འདི་ཆགས་བསྡད་རེད་བ། བྱ་བ་ག་རེ་བཏུལ་བ་ཆགས་བསྡད་རེད། དེ་ལྟ་བུའི་གི་བཏུལ་བའི་གི་བྱ་བ་འདི་ལ་དངོས་པོ་བདག་གཞན་བརྩི་ཡ་ཡོད་དམ་མེད་ཟེར་ན་དངོས་པོ་བདག་གཞན་བརྩི་ཡ་ཡོད། གང་ཡིན་ཟེར་ན་བྱ་བྱེད་ཐ་དད་པའི་གི་བྱ་ཚིག་ཆགས་བསྡད་ཡོད་རེད་བ། བྱ་བྱེད་ཐ་དད་པའི་གི་བྱ་བ་ཆགས་བསྡད་ཡོད་རེད། རྗེས་མའི་ལས་ཚིག་མ་ཡིན་པ་བྱེད་འབྲེལ་ལས་ཚིག་ཆགས་བསྡད་ཡོད་རེད། དེ་ལ་བྱ་བྱེད་ལས་གསུམ་ཆ་ཚང་ཚང་གི་ཡོད་རེད། དེ་ཡིན་པ་སོང་ཙང་དངོས་པོ་བདག་གཞན་འདི་ལ་བརྩི་ཡ་ཡོད་རེད། ད་བརྩི་བ་ཡིན་ན་ག་འདྲ་ཅིག་བརྩི་དགོས་རེད་ཟེར་ན། དེ་འདྲའི་བྱས་ནས་དང་པོ་དེ་ལ་བརྗོད་བྱ་དོན་གྱི་དངོས་པོ་དག་ངོས་བཟུང་བ་ཟེར། ད་དང་པོ་བརྗོད་བྱ་དོན་གྱི་དངོས་པོ་དག་ངོས་བཟུང་བར་བྱ་བ་དེ་ག་རེ་ཟེར་ན། ག་རེ་ག་རེ་ངོས་བཟུང་བར་བྱ་བ་ཡིན་ཟེར་ན། བྱེད་པ་པོ་ངོས་བཟུང་བར་བྱ་བ་རེད། བྱེད་པ་ངོས་བཟུང་བར་བྱ་བ་རེད། བྱེད་ལས་ངོས་བཟུང་བར་བྱ་བ། འདི་བཟུང་བ་ཟེར་དུས་བཟུང་བར་བྱ་བ་ཟེར་བའི་དོན་དག་རེད་བ། ད་དེའི་སྐབས་སུ་བྱེད་པ་པོ་སུ་རེད་ཟེར་ན་སྟོན་པ་བཅོམ་ལྡན་འདས་ཡིན། རྒྱལ་པོའི་ཁབ་ཏུ་གླང་ཆེན་སྨྱོན་པ་བཏུལ། གླང་ཆེན་སྨྱོན་པ་བཏུལ་བའི་བྱ་བ་དེ་བྱེད་པ་པོ་སུ་རེད་ཟེར་ན་སྟོན་པ་བཅོམ་ལྡན་འདས། སྟོན་པ་ཤཱཀྱ་ཐུབ་པ་ཆགས་བསྡད་རེད། འོ་འདུག་བྱས་ནས་སྟོན་པ་བཅོམ་ལྡན་འདས་ཡིན་ཟེར་ནས་ངོས་བཟུང་། ད་རྒྱལ་པོའི་ཁབ་ཏུ་གླང་ཆེན་སྨྱོན་པ་བཏུལ་ཟེར་དུས་བྱེད་པ་པོ་དེ་དངོས་བསྟན་དང་ཤུགས་བསྟན་ག་རེ་ཟེར་ན་ད་ཤུགས་བསྟན་ཆགས་བསྡད་རེད། དེ་ལ་བྱེད་པ་པོ་དངོས་སུ་སྨོས་མི་འདུག་བ། ད་ད་གིན་གོང་དུ་དང་པོ་གང་ཚེ་རྐང་གཉིས་གཙོ་བོ་ཁྱོད་བལྟམས་ཚེ་ཟེར་དུས་རྐང་གཉིས་གཙོ་བོ་སྟོན་པ་བཅོམ་ལྡན་འདས་དེ་ཡིན་ཟེར། ད་བྱེད་པ་ག་རེ་ཟེར་ན། རྒྱལ་པོའི་ཁབ་ཏུ་གླང་ཆེན་སྨྱོན་པ་བཏུལ་ཞེས་པའི་སྐབས་སུ་འདི་བཏུལ་བའི་བྱ་བ་དེ་གི་བྱེད་པ་དེ་བྱ་བ་སྒྲུབ་བྱེད་དེ་གང་ཡིན་ཟེར་ན་ཐུགས་ཀྱི་བྱམས་བརྩེ་དང་སྐུ་ཡི་རྫུ་འཕྲུལ་དང་གསུང་གི་ཆོས་ཡིན། ད་སྐུ་གསུང་ཐུགས་ཀྱི་འདི་སྐུ་ཡི་རྫུ་འཕྲུལ་བསྟན་པ་དང་གསུང་གི་དམ་པའི་ཆོས་གསུང་བ་དེ་གཉིས་ཀྱི་རྩ་བ་ཨ་མ་དེ་ཡང་བྱེད་པ་ག་རེ་ཐུགས་ཀྱི་བྱམས་བརྩེ་དེ། འོ་འདུག་ཟེར་ནས་གླང་ཆེན་སྨྱོན་པ་དེ་ལ་ཐུགས་བྱམས་བརྩེ་ཡོད་པའི་ཐོག་ནས་ཨ་ནི་སྐུ་ཡི་རྫུ་འཕྲུལ་དང་གསུང་གི་ཆོས་འདི་གསུམ་པོ་དེ་ག་རེ་ཟེར་ན་བྱེད་པ་ཡིན་ཏེ། སྨྱོན་པ་བཏུལ་བའི་གི་བྱ་བ་སྒྲུབ་བྱེད་དེ་ད་ལྟ་འདུལ་བྱེད་དེ་འོ་དེ་བྱེད་པ་དེ་ཡིན། བྱེད་པ་དེ་གསུམ་པོ་ཡིན། ད་དེ་བྱེད་པ་དེ་ཡང་དེ་ལ་དངོས་བསྟན་ཡོད་མ་རེད། བྱེད་པ་དེ་ཤུགས་བསྟན་ཆགས་བསྡད་འདུག་བ། དེ་ནས་གསུམ་པ། བྱེད་ལས་དེ་ག་རེ་ཡིན་ཟེར་ན། འདི་སྐབས་སུ་བྱེད་ལས་ག་རེ་ཟེར་ན་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་ཡི་རྫུ་འཕྲུལ་སྟོན་པ་དང་ཞལ་ནས་ཆོས་གསུང་བ་དེ་ཡིན། ད་བྱས་ནས་ཏག་ཏག་ཁོ་རང་གླང་ཆེན་སྨྱོན་པ་བཏུལ་བའི་གི་བཏུལ་ཞེས་པའི་གི་བྱེད་པ་དེ། དཔེར་ན་སྟ་རེ་གི་ཤིང་གཅོད་ཟེར་བའི་སྐབས་སུ་བྱེད་པ་ག་རེ་ཟེར་ན། ཤིང་མཁན་གྱི་སྟ་རེ་ལག་པས་ཀྱི་སྟ་རེ་ཡར་འདེགས་འཇོག་བྱེད་པ་དེ་ཨ་ནི་བྱེད་ལས་ཡིན་ཟེར་ནས་ད་གིན་གོང་དུ་ཡང་བྱེད་ལས་མང་པོ་ངོས་འཛིན་བྱས་ཡོད་པ་དེ་ནང་བཞིན་ད་ལྟ་སྐབས་སུ་བབ་པ། རྒྱལ་པོའི་ཁབ་ཏུ་གླང་ཆེན་སྨྱོན་པ་བཏུལ་ཞེས་པའི་སྐབས་སུ་བཏུལ་བའི་གི་གླང་ཆེན་སྨྱོན་པ་བཏུལ་བའི་གི་འདི་བཏུལ་བའི་གི་བྱེད་ལས་དེ་ག་རེ་ཟེར་ན་དེ་འདྲ་ཅིག་ཡིན། སྟོན་པ་བཅོམ་ལྡན་འདས་ཀྱི་སྐུ་ཡི་རྫུ་འཕྲུལ་སྟོན་པ་དང་ཞལ་ནས་ཆོས་གསུང་བ་དེ་ཆགས་བསྡད་ཀྱི་ཡོད། འོ་འདུག་བྱས་ནས་ད་ངོས་འཛིན་གནང་མཁྱེན་པ་བྱེད་དགོས་རེད་ད། ད་དེ་ཡང་དེ་ལྟ་བུའི་ངོས་འཛིན་བྱེད་པ་ལ་ད་རྒྱལ་པོའི་ཁབ་ཏུ་གླང་ཆེན་སྨྱོན་པ་བཏུལ་ཟེར་དུས་སྟོན་པ་བཅོམ་ལྡན་འདས་ཀྱི་མཛད་རྣམ་དེ་ཞལ་མཇལ་ཀློག་བཞག་པ་ཡིན་ན་དེ་ཏག་ཏག་ཧ་གོ། སྟོན་པ་བཅོམ་ལྡན་འདས་གླང་ཆེན་སྨྱོན་པ་བཏུལ་བའི་སྐབས་སུ་གདུལ་བྱ་ག་རེ་བེད་སྤྱོད་བཏང་འདུག་ཨ་ནི་བཏུལ་སྟངས་བཏུལ་ལུགས་དེ་ག་འདྲས་བྱས་ནས་བཏུལ་འདུག་བྱེད་ལས་ག་འདྲས་འདྲ་བོ་ཅིག་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་ཡི་འབད་རྩོལ། ད་ང་རང་ཚོ་གི་ཐ་མལ་པའི་དབང་དུ་བཏང་ནས་ཞུས་བཞག་ན་སྐུ་ཡི་འབད་རྩོལ་ག་འདྲས་ཅིག་གནང་ནས་ཨ་ནི་གླང་ཆེན་སྨྱོན་པ་བཏུལ་འདུག་དེ་ལམ་སང་ཁོ་རང་མཁྱེན་ཐུབ་ཀྱི་རེད་བ། ལམ་སང་ཧ་གོ་ཐུབ་ཀྱི་རེད། དེ་མ་གཏོགས་ཡང་རྒྱལ་པོའི་ཁབ་ཏུ་གླང་ཆེན་སྨྱོན་པ་བཏུལ་སྟངས་བཏུལ་ལུགས་དེ་ཡག་པོ་ཅིག་མ་མཁྱེན་པ་ཡིན་ན་དེ་གི་བྱེད་པ་པོ་དང་བྱེད་པ་དང་བྱེད་ལས་བརྗོད་བྱ་དོན་གྱི་དངོས་པོ་དག་གསུམ་པོ་དེ་ཡག་པོ་ངོས་འཛིན་བྱེད་ཐུབ་ཀྱི་ཡོད་མ་རེད། ད་འོ་འདུག་བྱས། ད་གཉིས་པ་དེ་རྗོད་བྱེད་ཚིག་གི་དངོས་པོ་དག་དྲི་བ། ད་དང་པོ་བྱེད་པ་པོ་ས་བཅད་ཀྱི་གྲས་ག་རེ། འདུལ་བར་བྱེད་པ་པོ། འདུལ་བ་པོ། འདུལ་པོ། འདུལ་མཁན་ཟེར། འོ་དེ། དེ་བཏུལ་བའི་གི་བྱ་བ་དེ་གི་ཨ་ནི་དེ་བཏུལ་ཞེས་པའི་གི་དངོས་པོ་དག་གཞན་གཉིས་ཀྱི་ནང་ནས་རྗོད་བྱེད་ཚིག་གི་དངོས་པོ་དག་དེ་བྲིས་ཡོང་དུས་དེ་འདུལ་བར་བྱེད་པ་པོ། འདུལ་བ་པོ། འདུལ་པོ། འདུལ་མཁན་ཟེར་ནས་བྱ་ཚིག་ད་ལྟ་བ་བྲིས་དགོས་རེད། བྱེད་པ་ས་བཅད་ཀྱི་གྲས་འདུལ་བྱེད། ཨ་ནི་འདུལ་བར་བྱེད་པ། བྱ་ཚིག་ད་ལྟ་བ་བྱས། འདི་ཡི་བྱེད་པ་ག་རེ། འདུལ་བྱེད་ག་རེ། གླང་ཆེན་སྨྱོན་པ་འདུལ་བྱེད་ག་རེ། གླང་ཆེན་སྨྱོན་པ་འདུལ་བར་བྱེད་པ་ག་རེ་ཟེར་ན་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་ཡི་རྫུ་འཕྲུལ་དང་གསུང་གི་ཆོས་དང་ཐུགས་ཀྱི་བྱམས་བརྩེ་དེ་ཡིན། འདི་འདུལ་བྱེད་ཆགས་བསྡད་ཡོད་རེད་བ། འདི་དུས་ཐུགས་ཀྱི་བྱམས་བརྩེ་དེ་ག་རེ། གླང་ཆེན་སྨྱོན་པ་འདུལ་བྱེད་རེད། སྐུ་ཡི་རྫུ་འཕྲུལ་དེ་གླང་ཆེན་སྨྱོན་པ་འདུལ་བྱེད་རེད། གསུང་གི་ཆོས་དེ་གླང་ཆེན་སྨྱོན་པ་འདུལ་བྱེད་ཆགས་འདུག་འདུལ་བར་བྱེད་པ་ཆགས་འདུག་འདི་དུས་འདུལ་བྱེད་དང་འདུལ་བར་བྱེད་པ་ཟེར་དེ་གི་འདི་བྱེད་པ་གསུམ་པོ་དེ། འདི་བྱེད་པ་དེ་གསལ་བ་བྱེད་ཀྱི་འདུག་བ། འདི་བྱེད་པ་ས་བཅད་ཀྱི་གྲས། བྱེད་ལས་ས་བཅད་ཀྱི་གྲས་དེ་ག་རེ་ཟེར་ན་འདུལ་བར་བྱེད་དོ། འདུལ་བར་བྱེད། འདུལ་ལོ། འདུལ་ཟེར་ནས་བྱ་ཚིག་ད་ལྟ་བ་ཆ་ཚང་། ད་འདི་ནང་ལ་བྱ་ཚིག་འདས་པ་བྲིས་བཞག་འདུག་གང་ཡིན་ཟེར་ན་གླང་ཆེན་སྨྱོན་པ་བཏུལ་ཟིན་པའི་བྱ་བ་དེ་བྱས་ཟིན་པའི་རྒྱུ་མཚན་གྱིས་འདས་པ་བྲིས་བཞག་ད་ད་ལྟ་དེ་ལ་བྱེད་ལས་ས་བཅད་ཀྱི་གྲས་བེད་སྤྱོད་བཏང་དུས་བྱ་ཚིག་ད་ལྟ་བ་བྲིས་དགོས་རེད། དེ་དུས་རྗོད་བྱེད་ཚིག་གི་དངོས་པོ་དག་ཐམས་ཅད་བྱ་ཚིག་ད་ལྟ་བ་བྲིས་དགོས་ཟེར་དུས་འ་འོག་ད་ཞབས་ཀྱུ་འུ་དུ་ལ་འདུལ་ཟེར་ནས་བྱ་ཚིག་ད་ལྟ་བ་ཤ་སྟག་བྲིས་འདུག་བ། འདས་པ་དང་མ་འོངས་པ་དང་སྐུལ་ཚིག་བྲིས་ན་འགྲིག་གི་ཡོད་མ་རེད། ད་འདི་གི་རྒྱལ་པོའི་ཁབ་ཏུ་གླང་ཆེན་སྨྱོན་པ་འདུལ་བར་བྱེད་དོ། རྒྱལ་པོའི་ཁབ་ཏུ་གླང་ཆེན་སྨྱོན་པ་འདུལ་བར་བྱེད། སྟོན་པ་བཅོམ་ལྡན་འདས་ཀྱིས་རྒྱལ་པོའི་ཁབ་ཏུ་གླང་ཆེན་སྨྱོན་པ་འདུལ་ལོ། སྟོན་པ་བཅོམ་ལྡན་འདས་ཀྱིས་རྒྱལ་པོའི་ཁབ་ཏུ་གླང་ཆེན་སྨྱོན་པ་འདུལ། འདུལ་བར་བྱེད་དོ་ཟེར་དུས་དོན་དག་ལ་ག་རེ། བྱེད་ལས་གསལ་བ་བྱེད། བྱེད་ལས་ག་རེ། སྟོན་པ་བཅོམ་ལྡན་འདས་ཀྱིས་སྐུ་ཡི་རྫུ་འཕྲུལ་སྟོན་པ་དང་ཞལ་ནས་ཆོས་གསུང་བའི་གི་བྱེད་ལས་དེ་ཨ་མ་གསལ་བར་བྱེད་ཀྱི་འདུག་བ། འདི་ཚོ་གླང་ཆེན་སྨྱོན་པ་འདུལ་བར་བྱེད་དོ་ཟེར་དུས་ལམ་སང་ཁོ་རང་བཀྲ་ལམ་མེ་ག་རེ། འདུལ་བར་བྱེད་དོ་ཟེར་བྱེད་ལས་ས་བཅད་ཀྱི་གྲས་དེ་བེད་སྤྱོད་བཏང་བཞག་ན། རྒྱལ་པོའི་ཁབ་ཏུ་གླང་ཆེན་སྨྱོན་པ་འདུལ་བར་བྱེད་དོ་ཟེར་ན་ལམ་སང་ག་རེ་བློ་ངོ་ལ་ཤར་རུང་ཟེར་ན་སྟོན་པ་བཅོམ་ལྡན་འདས་ཀྱིས་གླང་ཆེན་སྨྱོན་པ་འདུལ་བའི་ཆེད་དུ་ཨ་ནི་སྐུ་ཡི་རྫུ་འཕྲུལ་སྟོན་པ་དང་གསུང་གི་ཞལ་ནས་ཆོས་གསུང་བ་དེ་ལམ་སང་ཁོ་རང་བྱེད་ལས་དེ་གསལ་བ་བྱེད་ཀྱི་འདུག་བ། དེ་ཡིན་པ་སོང་ཙང་བྱེད་ལས་ས་བཅད་ཀྱི་གྲས་ཟེར་བ་རེད། ད་གསུམ་པ་བརྗོད་བྱ་དོན་གྱི་དངོས་པོ་གཞན་ངོས་བཟུང་ཡོང་དུས་བྱ་བའི་ཡུལ་དང་བྱ་ལས་གཉིས་ངོས་བཟུང་བ་རེད། བྱ་བའི་ཡུལ་ག་རེ་ཟེར་ན་གླང་ཆེན་སྨྱོན་པ་རེད། དེ་གླང་ཆེན་སྨྱོན་པ་དེ་ལ་དངོས་བསྟན་དུ་འདུག་བ། དེ་གླང་ཆེན་སྨྱོན་པ་ཟེར་དེ་ད་ད་ལྟ་སྐབས་སུ་བབ་པ་བྱ་བའི་ཡུལ་ཆགས་དེ་རེད། དངོས་པོ་གཞན་ཆགས་དེ། ད་གཉིས་པ་བྱ་ལས་རེད། དངོས་པོ་གཞན་ལ་གཉིས་ཡོད་པའི་བྱ་ལས་དེ་ག་རེ་ཟེར་ན་གླང་ཆེན་སྨྱོན་པ་དེ་ཞི་དུལ་བག་ཡོད་དུ་གྱུར་ཅིང་ཐུལ་བ། ད་དེ་བྱ་ལས་རེད། དེ་འདྲའི་ཅིག་ངོས་འཛིན་བྱ་དགོས་རེད། ད་དེ་ལྟ་བུའི་གི་བྱ་ལས། ད་ག་རེ། སྟོན་པ་བཅོམ་ལྡན་འདས་ཀྱིས་སྐུ་ཡི་རྫུ་འཕྲུལ་སྟོན་པ་དང་ད་ཐུགས་ཀྱི་བྱམས་བརྩེ་གི་ཀུན་ནས་བསླངས་ནས་ཨ་ནི་སྐུ་ཡི་རྫུ་འཕྲུལ་སྟོན་པ་དང་ཞལ་ནས་མར་གླང་ཆེན་སྨྱོན་པ་ལ་ཆོས་གསུང་བ་ལ་སོགས་པ་བྱས་ཡོང་དུས་ཨ་ནི་གླང་ཆེན་སྨྱོན་པ་དེ་ལ་བརྟེན་ནས། དེ་ལྟ་བུའི་གི་བྱེད་ལས་དེ་ལ་བརྟེན་ནས་སྟོན་པ་བཅོམ་ལྡན་འདས་ཀྱི་རྩོལ་བ་དེ་ལ་བརྟེན་ནས་གླང་ཆེན་སྨྱོན་པ་དེ་ཞི་ཞིང་དུལ་བར་གྱུར་པ། བག་ཡོད་དུ་གྱུར་པ། མདོར་ན་གླང་ཆེན་སྨྱོན་པ་དེ་ཐུལ་བ། ཐུལ་བར་གྱུར་པ། ད་དེ་བྱེད་མེད་ལས་ཚིག་བྲིས་དོ་ཆ་ཚང་ཞི་དུལ། ཨ་ནི་གྱུར། ཐུལ་ཟེར་ནས་ཚང་མ་བྱེད་མེད་ལས་ཚིག་བྲིས། དེ་དུས་མདོར་ན་གླང་ཆེན་སྨྱོན་པ་དེ་ཞི་ཞིང་དུལ་བར་གྱུར་པ་དང་ཐུལ་བར་གྱུར་པ། འོ་དེ་ག་རེ་བྱ་ལས་ཆགས་འདུག་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་ཡི་རྫུ་འཕྲུལ་སྟོན་པ་དང་ཞལ་ནས་ཆོས་གསུང་བ་ཡོད་ན་ཡང་གླང་ཆེན་སྨྱོན་པ་དེ་ཞི་དུལ་བག་ཡོད་དུ་མ་གྱུར་པ་དང་གླང་ཆེན་སྨྱོན་པ་དེ་མ་ཐུལ་བ་ཡིན་ན་ནི། དེ་ད་དུང་ཡང་གླང་ཆེན་སྨྱོན་པ་བཏུལ་ཟེར་བའི་གི་བྱ་བ་དེ་འགྲུབ་ཀྱི་མ་རེད་བ། ཡང་གླང་ཆེན་སྨྱོན་པ་དེ་ཞི་དུལ་བག་ཡོད་དུ་གྱུར་ཅིང་ཐུལ་བ་ཡིན་ན་ཡང་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་ཡི་རྫུ་འཕྲུལ་སྟོན་པ་དང་ཞལ་ནས་ཆོས་གསུང་བ་དེ་ལ་བརྟེན་ནས་མ་ཡིན་པ། ཁོ་རང་རང་བཞིན་གྱིས་ཐུལ་སོང་བ་ཡིན་ན་ཡང་གླང་ཆེན་སྨྱོན་པ་བཏུལ་ཟེར་གྱི་མ་རེད་བ། དེ་ཡིན་དུས་ཙང་ནི་བྱེད་ལས་གཅིག་པོ་གིས་འགྲིག་གི་མ་རེད། བྱ་ལས་གཅིག་པོ་གིས་འགྲིག་གི་མ་རེད། བྱེད་ལས་འདི་དང་བྱ་ལས་འདི་གཉིས་ཀ་ཚོགས་ཡོང་དུས་ཙང་ནི་གཉིས་ཚོགས་ཡིན་དུས་དེ་ནི་བཏུལ་ཟེར་བའི་གི་བྱ་བ་དེ་འགྲུབ་ཀྱི་ཡོད་རེད་ཟེར་ནས་ཁ་སང་གོང་དུ་ཞུས་པ་ནང་བཞིན། འོ་དེ་ཡིན་དུས་ཙང་ནི་ད་བྱེད་ལས་དང་བྱ་ལས་ཟེར་འདུག་བྱས་ནས་ངོས་འཛིན་གསལ་པོ་གསལ་རྐྱང་གནང་མཁྱེན་པ་བྱས། ད་དེའི་རྗེས་སུ་བཞི་པ་རྗོད་བྱེད་ཚིག་གི་དངོས་པོ་གཞན་དྲི་བ་ཡིན་དུས་བྱ་བའི་ཡུལ་ས་བཅད་ཀྱི་གྲས་དང་བྱ་ལས་ས་བཅད་ཀྱི་གྲས། བྱ་བའི་ཡུལ་ས་བཅད་ཀྱི་གྲས་དེ་ག་རེ། འདུལ་བར་བྱ་བའི་ཡུལ། འདུལ་བར་བྱ་བ། གདུལ་བྱ་ཟེར། དེ་ཡང་ག་རེ་བྱ་ཚིག་མ་འོངས་པ་བྲིས་འདུག་བ། དེ་ཏག་ཏག་ཁོ་ར་གའོ་ག་སྔོན་འཇུག་ཡོད་པ་ཏག་ཏག་བྲིས་དགོས་རེད། ད་འདུལ་བར་བྱ་བའི་ཡུལ། འདུལ་བར་བྱ་བ། གདུལ་བྱ་ཟེར་དེ་ག་རེ་ཟེར་བྱེད། གླང་ཆེན་སྨྱོན་པ་གསལ་བ་བྱེད་ཀྱི་རེད་བ། དེ་འདུལ་བར་བྱ་བའི་ཡུལ། རྒྱལ་པོའི་ཁབ་ཏུ་གླང་ཆེན་སྨྱོན་པ་འདུལ་ཟེར་དུས་འདུལ་བར་བྱ་བའི་ཡུལ་དེ་ག་རེ། འདུལ་བར་བྱ་བ་དེ་ག་རེ། གདུལ་བྱ་དེ་ག་རེ་ཟེར་དུས་གླང་ཆེན་སྨྱོན་པ་རེད་ཟེར། འོ་དེ་དུས་རྒྱལ་པོའི་ཁབ་ཏུ། སྟོན་པ་བཅོམ་ལྡན་འདས་ཀྱི་གདུལ་བྱ་ནི་གླང་ཆེན་སྨྱོན་པ་ཡིན། སྟོན་པ་བཅོམ་ལྡན་འདས་ཀྱི་འདུལ་བར་བྱ་བ་ནི་གླང་ཆེན་སྨྱོན་པ་ཡིན། སྟོན་པ་བཅོམ་ལྡན་འདས་ཀྱི་འདུལ་བར་བྱ་བའི་ཡུལ་ནི་གླང་ཆེན་སྨྱོན་པའོ་ཟེར། འོ་དེ་ཏག་ཏག་ཁོ་རང་བྱ་བའི་ཡུལ་གླང་ཆེན་སྨྱོན་པ་དེ་གསལ་བ་བྱེད་ཀྱི་འདུག་བ། དེ་ཡིན་པ་སོང་ཙང་དེ་ལ་བྱ་བའི་ཡུལ་གསལ་བྱེད་ཀྱི་གྲས་ཟེར་བ་དེ་ཚོ་ཆ་ཚང་ལ། འོ་དེ་གསུམ་པ་དེ་ལ། གཉིས་པ་དེ་ལ་བྱ་ལས་ས་བཅད་ཀྱི་གྲས། འདུལ་བར་བྱའོ། འདུལ་བར་བྱ། འདུལ་ལོ། འདུལ་ཟེར་ནས་ད་ལྟ་གོང་དུ་ཞུས་པ་ནི་དེ་ཡང་བྱ་བའི་ཡུལ། བྱ་ལས་ས་བཅད་ཀྱི་གྲས་ཡིན། རྗོད་བྱེད་ཚིག་གི་དངོས་པོ་གཞན་ཡིན་པ་སོང་ཙང་ཆ་ཚང་ཡང་བྱ་ཚིག་མ་འོངས་པ་ཤ་སྟག་བྱས་ནས། དེ་ཡིན་དུས། སྟོན་པ་རྒྱལ་པོའི་ཁབ་ཏུ་གླང་ཆེན་སྨྱོན་པ་འདུལ་བར། སྟོན་པ་བཅོམ་ལྡན་འདས་ཀྱིས་རྒྱལ་པོའི་ཁབ་ཏུ་གླང་ཆེན་སྨྱོན་པ་འདུལ་བར་བྱའོ། གླང་ཆེན་སྨྱོན་པ་འདུལ་བར་བྱ། གླང་ཆེན་སྨྱོན་པ་འདུལ་ལོ། གླང་ཆེན་སྨྱོན་པ་འདུལ་ཟེར། དོན་དག་ལ་འདི་ག་རེ་གསལ་བ་ཅིག་རེད། བྱ་ལས་དེ་གསལ་བ། བྱ་ལས་ག་རེ། ད་ལྟ་སྐབས་སུ་བ་གླང་ཆེན་སྨྱོན་པ་དེ་ཞི་དུལ་བག་ཡོད་དུ་གྱུར་ཅིང་ཐུལ་བ་དེ་ཨ་ནི་བྱ་ལས་ཆགས་དེ་རེད། དེ་གསལ་བ་བྱེད་དགོས་རེད། དེ་དུས་གླང་ཆེན་སྨྱོན་པ་འདུལ་བར་བྱའོ་ཟེར་དུས་ལམ་སང་ཁོ་རང་ག་རེ་བློ་ངོ་ལ་ཤར་ཡོང་གི་རེད་ཟེར་ན། འདི་མ་ཡིན་པ་བྱས། བྱེད་ལས་དེ་མ་ཡིན་པ་བྱས། གླང་ཆེན་སྨྱོན་པ་དེ་ཐུལ་སོང་བ་ཅིག་གླང་ཆེན་སྨྱོན་པ་དེ་ཞི་དུལ་བག་ཡོད་དུ་གྱུར་སོང་བ་ཅིག་བྱེད་དགོས་ཀྱི་རེད་ཟེར་ནས་ལམ་སང་འདི་བློ་ངོ་ལ་ཤར་ཡོང་འདུག་གླང་ཆེན་སྨྱོན་པ་འདུལ་བར་བྱ་ཟེར་ན། གླང་ཆེན་སྨྱོན་པ་འདུལ་ལོ་ཟེར་དུས་ལམ་སང་གླང་ཆེན་སྨྱོན་པ་དེ་ཞི་དུལ། སྨྱོན་པ་དེ་ཞི་དུལ་བག་ཡོད་དུ་གྱུར་ནས་རང་བཞིན་དུ་གནས་པར་བྱ་བ་ཐུལ་སོང་བ་ཅིག་ལམ་སང་བློ་ངོ་ལ་ཤར་ཡོང་འདུག་འདི་ཡིན་པ་སོང་ཙང་དེ་དང་འདི་བྱ་ལས་དེ་ཚོ་གསལ་བར་བྱེད་ཡོང་འདུག་བྱ་ལས་དེ་གསལ་པོ་བཟོ་ཡོང་འདུག་བྱ་ལས་དེ་བརྗོད་པར་བྱེད་ཀྱི་འདུག་དེ་དུས་དེ་དག་ཐམས་ཅད་ལ་བྱ་ལས་གསལ་བྱེད་ཀྱི་སྒྲ་ཟེར་བ་རེད། འོ་འདི་འདུ་བྱས་ནས་ད་དང་པོ་རྒྱལ་པོའི་ཁབ་ཏུ་གླང་ཆེན་སྨྱོན་པ་བཏུལ་ཞེས་པའི་འདི་བཏུལ་འདི་གིས་ད་དངོས་པོ་བདག་གཞན་ངོས་འཛིན་བྱས་ནས་དཔེར་བརྗོད་བྲིས་པ་ཡིན་ན་འདུ་བྱས་ནས་ངོས་འཛིན་བྱེད་དགོས་རེད། འོ་ད་ཚིག་རྐང་གཉིས་པ། ཡངས་པ་ཅན་དུ་སྤྲེའུས་སྦྲང་རྩི་ཕུལ། འོ་ད་འདིའི་དབང་དུ་བཏང་བཞག་ན་དང་པོ་ཁོ་རང་ནས་བྱ་ཚིག་ག་རེ་ཟེར་ན་ཕུལ་བ་དེ། བྱ་བ་ག་རེ་ཕུལ་བ། བྱ་ཚིག་ག་རེ་ཕུལ་ཟེར་བ་དེ། ད་འདི་ཡང་བྱེད་འབྲེལ་གྱི་བྱ་བ་ཆགས་བསྡད་ཡོད་རེད། བྱ་བྱེད་ཐ་དད་པའི་བྱ་བ་ཆགས་བསྡད་ཡོད་རེད། བྱ་བྱེད་ལས་གསུམ་ཚང་བའི་བྱ་བ་ཆགས་བསྡད་ཡོད་པ་སོང་ཙང་དངོས་པོ་བདག་གཞན་གྱི་དབྱེ་བ་བྱས་ཡོད་ཟེར་བ་རེད། ད་དངོས་པོ་བདག་གཞན་གྱི་དབྱེ་བ་བྱས་ན་དང་པོ་དེ་ལ་ཡང་བརྗོད་བྱ་དོན་གྱི་དངོས་པོ་བདག་ངོས་བཟུང་བ་དང་རྗོད་བྱེད་ཚིག་གི་དངོས་པོ་བདག་བྲི་བ། འདི་གཉིས་ཀྱི་ནང་དང་པོ་བརྗོད་བྱ་དོན་གྱི་དངོས་པོ་བདག་ངོས་བཟུང་བ་ཡིན་ན། དེའི་སྐབས་སུ་བྱེད་པ་པོ་ག་རེ་ཟེར་ན་སྤྲེའུ་ཡིན། དེ་སྤྲེའུ་དེ་ཆགས་བསྡད་ར་དངོས་བསྟན་རེད། ད་སྤྲེའུ་ལ་བྱེད་སྒྲ་སྦྱར་འདུག་བ། དེ་དེ་ཚོ་སྤྲེའུ་བྱེད་པ་པོ་རེད། སྦྲང་རྩི་ཕུལ་བའི་གི་བྱ་བ་བྱེད་པ་པོ་དེ་བྱ་བ་བྱེད་མཁན་དེ་སྤྲེའུ་རེད་བ། བྱེད་པ་དེ་ག་རེ་ཟེར་ན་སྤྲེའུ་ཁོ་རང་གི་ལག་པ་དང་དད་པ་དང་མོས་གུས་ལ་སོགས་པ་ཡིན། འོ་འདུག་བྱས་ནས་བྱེད་པ་དེ་བྱས། བྱེད་ལས་དེ་ག་རེ་ཟེར་ན་སྤྲེའུའི་ལྷུང་བཟེད་སྦྲང་རྩི་ཡིས་བཀང་སྟེ་ལག་གཉིས་ཀྱིས་སྟོན་པའི་ཕྱོགས་སུ་ཡར་འདེགས་པ་དེ་ག་རེ་ཟེར་ན་བྱེད་ལས་ཡིན། འདི་ཕུལ་བ་དེ་ཡང་བྱ་ལས་དང་བྱེད་ལས་གཉིས་ཚོགས་ཀྱི་བྱ་བ་བྱ་དུས་བྱེད་ལས་གཅིག་དང་བྱ་ལས་གཅིག་གཉིས་ཡོད་རེད་བ། བྱེད་ལས་དེ་ག་རེ། སྤྲེའུ་གི་དང་པོ་ལྷུང་བཟེད་དེ་སྦྲང་རྩི་གིས་བཀང་ནས་ཨ་ནི་ལག་པ་གཉིས་ཀྱིས་སྟོན་པའི་ཕྱོགས་སུ་ཡར་ཨེ་འདྲའི་འདེགས་པ་ཞིག་འདུག་བ། འདེགས་པའི་གི་རྩོལ་བ་ཅིག་འདུག་བ། འདེགས་པར་བྱེད་པ་ཅིག་འོ་དེ་ག་རེ་ཟེར་ན་བྱེད་ལས་ཡིན་ཟེར། འོ་འདུག་བྱས་ནས་ངོས་འཛིན་བྱ་དགོས་རེད་ད། ད་འདིའི་རྗེས་སུ་གཉིས་པ་རྗོད་བྱེད་ཚིག་གི་དངོས་པོ་བདག་བྲིས་ཡོང་དུས་ག་འདྲས་བྲིས་དགོས་རེད་ཟེར་ན། དང་པོ་བྱེད་པ་པོ་གསལ་བྱེད་ཀྱི་སྒྲ། གཉིས་པ་བྱེད་པ་གསལ་བྱེད་ཀྱི་སྒྲ། གསུམ་པ་བྱེད་ལས་གསལ་བྱེད་ཀྱི་སྒྲ་ཟེར་ནས་གསུམ་ཡོད་རེད་བ། བྱེད་པ་པོ་གསལ་བྱེད་ཀྱི་སྒྲ་དེ་ག་རེ། འབུལ་བར་བྱེད་པ་པོ། འབུལ་བ་པོ། འབུལ་པོ། འབུལ་མཁན་ཟེར་ནས། ད་དེ་ཡང་རྗོད་བྱེད་ཚིག་གི་དངོས་པོ་བདག་ཐམས་ཅད་བྱ་ཚིག་ད་ལྟ་བའི་སྒོ་ནས་བྲིས་དགོས་པ་སོང་ཙང་དེ་ད་ལྟ་བ་རྐྱང་རྐྱང་བྲིས་ཡོད་རེད། ད་ལྟ་བ་ད་ལྟ་བ་ད་ལྟ་བ་བྲིས་འདུག་བ། འདི་ཕུལ་ཟེར་བའི་བྱ་ཚིག་དེ་གི་ད་ལྟ་བ་དེ་འ་འོག་བ་ཞབས་ཀྱུ་བུ་ལ་འབུལ་བ། དེ་འདི་འབུལ་བར་བྱེད་པ་པོ། དོན་དག་ལ་དེ་དག་ཐམས་ཅད་ཀྱིས་ག་རེ་གསལ་བ་བྱེད་ཀྱི་རེད། བྱེད་པ་པོ་གསལ་བ་བྱེད་ཀྱི་རེད། སྐབས་སུ་བབ་པ་བྱེད་པ་པོ་སུ་རེད་ཟེར་ན་སྤྲེའུ་གསལ་བ་བྱེད་ཀྱི་རེད་བ། དེ་བྱེད་པ་པོ་སུ་རེད། སྤྲེའུ། སྤྲེའུ་དེ་གསལ་བ་བྱེད་ཀྱི་རེད། འབུལ་བར་བྱེད་པ་པོ་ཟེར་དུས་ཡངས་པ་ཅན་དུ་སྤྲེའུས་སྦྲང་རྩི་ཕུལ་ཟེར་དུས་འབུལ་བར་བྱེད་པ་པོ་ཟེར་དུས་ལམ་སང་ཁོ་རང་སྤྲེའུ་བློ་ངོ་ལ་ཤར་ཡོང་གི་རེད། འབུལ་བ་པོ་ཟེར་དུས་སྤྲེའུ་བློ་ངོ་ལ་ཤར་གྱི་རེད། འབུལ་བ་པོ་འབུལ་པོ་ཟེར་དུས་འབུལ་མཁན་ཟེར་དུས་ལམ་སང་ཁོ་རང་སྤྲེའུ་དེ་བློ་ངོ་ལ་ཤར་གྱི་འདུག་བ། སྦྲང་རྩི་ཕུལ་བའི་བྱ་བ་བྱེད་པ་པོ་དེ་བཀྲ་ལམ་མེ་གསལ་པོ་བྱས་ནས་བློ་ངོ་ལ་ཤར་ཡོང་འདུག་བ། དེ་ཡིན་པ་སོང་ཙང་དེ་དག་ལ་བྱེད་པ་པོ་གསལ་བྱེད་ཀྱི་སྒྲ་ཟེར་རེད་དེ། ད་ལྟ་བྱེད་པ་པོ་ག་རེ། སྤྲེའུ་རེད་བ། བྱེད་པ་གསལ་བྱེད་ཀྱི་སྒྲ་ཟེར་དུས་འབུལ་བར་བྱེད་པ་དང་འབུལ་བྱེད་ཟེར་ནས་རྣམ་པ་གཉིས། ད་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་འབུལ་བའི་ཟེར་ནས་ད་དེ་སྒྲ་བསྡུས་པ་དེ་བྲིས་ན་ཡང་འགྲིག་གི་རེད། འོ་འདུག་བྱས་ནས་འབུལ་བའི། ད་དེ་འབུལ་བར་བྱེད་པ་འབུལ་བྱེད་ཟེར་དེ་ག་རེ་གསལ་བ་བྱེད། བྱེད་པ་གསལ་བྱེད་སྒྲ་ཡིན་དུས་བྱེད་པ་ག་རེ། སྤྲེའུ་གི་ལག་པ་གཉིས་དང་ཡང་ན་སྤྲེའུ་གི་སེམས་ལ་ཡོད་པའི་དད་པ་དང་མོས་གུས་ལ་སོགས་པ་དེ་གསལ་བ་བྱེད་ཀྱི་རེད། དེ་ཡིན་དུས་ཡངས་པ་ཅན་དུ་སྤྲེའུ་གིས་སྦྲང་རྩི་ཕུལ་དུས་འབུལ་བར་བྱེད་པ་དེ་ག་རེ། འབུལ་བྱེད་དེ་ག་རེ་ཟེར་དུས་སྤྲེའུ་གི་ལག་པ་གཉིས་རེད། སྤྲེའུ་གི་དད་པ་དང་མོས་གུས་དེ་རེད། ལམ་སང་ཁོ་རང་འབུལ་བྱེད་ལབ་པ་དང་སྤྲེའུས་སྦྲང་རྩི་ཕུལ་ཟེར་བའི་སྐབས་སུ་འབུལ་བྱེད་ལབ་པ་དང་སྤྲེའུ་གི་ལག་པ་གཉིས་དང་སྤྲེའུ་གི་རྒྱུད་ལ་ཡོད་པའི་དད་པ་དང་མོས་གུས་དེ་ཚོ་སྟོན་པ་བཅོམ་ལྡན་འདས་ལ་དང་བ་ཡོད་པ་དེ་ཚོ་བཀྲ་ལམ་མེ་གསལ་བ་བྱེད་ཀྱི་འདུག་བ། དེ་ཡིན་པ་སོང་ཙང་དེ་ལ་བྱེད་པ་གསལ་བྱེད་ཀྱི་སྒྲ། གསུམ་པ་དེ་བྱེད་ལས་གསལ་བྱེད་ཀྱི་སྒྲ། འབུལ་བར་བྱེད་དོ། འབུལ་བར་བྱེད། འབུལ་ལོ། འབུལ། ད་བྱེད་པ་གསལ་བྱེད་ཀྱི་སྒྲ་ཡང་བྱ་ཚིག་ད་ལྟ་བ་ཁོ་ནས་བྲིས་ཡོད་རེད། བྱེད་ལས་གསལ་བྱེད་ཀྱི་སྒྲ་ཡང་བྱ་ཚིག་ད་ལྟ་བ་ཤ་སྟག་གིས་བྲིས་དགོས་ཀྱི་རེད། དེ་འབུལ་བར་བྱེད་དོ། འབུལ་བ་འདི་ག་རེ་ཟེར་ན་བྱེད་ལས་གསལ་བྱེད་སྒྲ། བྱེད་ལས་ག་རེ་གསལ་བ་བྱེད་པ་རེད། བྱེད་ལས་འདི་རེད་བ། སྤྲེའུ་གི་སྦྲང་རྩི། སྤྲེའུ་གི་ལྷུང་བཟེད་སྦྲང་རྩི་ཡིས་བཀང་སྟེ་ལག་གཉིས་ཀྱིས་སྟོན་པའི་ཕྱོགས་སུ་ཡར་འདེགས་པར་བྱེད་པ་དེ། དེ་བྱེད་ལས་རེད་བ། དེ་གསལ་བ་བྱེད་ཀྱི་རེད། ད་ཡངས་པ་ཅན་དུ་སྤྲེའུས་སྦྲང་རྩི་འབུལ་བར་བྱེད་དོ། ཡངས་པ་ཅན་དུ་སྤྲེའུས་སྦྲང་རྩི་འབུལ་བར་བྱེད། ཡངས་པ་ཅན་དུ་སྤྲེའུས་སྦྲང་རྩི་འབུལ་ལོ། ཡངས་པ་ཅན་དུ་སྤྲེའུས་སྦྲང་རྩི་འབུལ་ཟེར་དུས་ལམ་སང་ཁོ་རང་ག་རེ་བློ་ངོ་ལ་ཤར་ཡོང་གི་རེད་ཟེར་ན། སྤྲེའུ་གི་ལྷུང་བཟེད་སྦྲང་རྩིས་བཀང་ནས་ལག་གཉིས་ཀྱིས་ཡར་སྟོན་པའི་ཕྱོགས་སུ་ཡར་འདེགས་པ་བྱེད། ཡར་བཀྱག་པ་བྱེད། འོ་དེ་བཀྲ་ལམ་མེ་བློ་ངོ་ལ་ཤར་ཡོང་གི་འདུག་བ། དེ་འདི་བྱེད་པ་པོའི་རྩོལ་བ་དེ་བློ་ངོ་ལ་ཤར་ཡོང་གི་འདུག་བྱེད་ལས་གསལ་བྱེད་ཀྱི་སྒྲ་ཆགས་དེ་རོ། འོ་འདུག་བྱས་ནས། ད་དེའི་རྗེས་སུ་གསུམ་པ། བརྗོད་བྱ་དོན་གྱི་དངོས་པོ་གཞན་ངོས་བཟུང་བ་ཟེར་དུས་བྱ་བའི་ཡུལ་དང་བྱ་ལས་གཉིས། བྱ་བའི་ཡུལ་ག་རེ། སྦྲང་རྩི་རེད། སྦྲང་རྩི་དངོས་བསྟན་རེད་འདུག་བ། དེ་སྦྲང་རྩི། འོ་སྦྲང་རྩི་འདུག་བ། དེ་སྦྲང་རྩི་དེ་ག་རེ། བྱ་བའི་ཡུལ་ཆགས་དེ། ངོས་བཟུང་ནས། བྱ་བའི་ཡུལ་ངོས་བཟུང་ཟེར་ན་སྦྲང་རྩི་ཡིན་ལབ་དགོས་རེད། ད་བྱ་ལས་ངོས་བཟུང་ཟེར་ན་སྦྲང་རྩི་སངས་རྒྱས་ཀྱི་ཕྱོགས་སུ། སངས་རྒྱས་ཀྱི་ཕྱག་ཏུ་སོན་པ་ཟེར། ད་བྱ་ལས་དེ་ག་རེ་གི་སྟེང་དུ་ཡོད་དགོས་རེད། བྱ་བའི་ཡུལ་གྱི་སྟེང་དུ་ཡོད་དགོས་རེད་བ། བྱེད་ལས་དེ་ག་རེ་གི་སྟེང་དུ་ཡོད་རེད། བྱེད་པ་པོ་ཡི་སྟེང་དུ་ཡོད་རེད། དེ་ལྟ་བུའི་ལྷུང་བཟེད་སྦྲང་རྩིས་བཀང་སྟེ་ལག་གཉིས་ཀྱིས་སྟོན་པའི་ཕྱོགས་སུ་ཡར་འདེགས་པ་དེ། འདེགས་པའི་གི་རྩོལ་བ་དེ། འདེགས་པར་བྱེད་པ་དེ་སུའི་སྟེང་དུ་ཡོད་རེད། སྤྲེའུ་གི་སྟེང་དུ་ཡོད་རེད། བྱེད་པ་པོ་སྤྲེའུ་གི་སྟེང་དུ་ཡོད་རེད། དེ་འདི་བྱེད་ལས་ཟེར་རེད། འདི་བྱེད་ལས། འདི་ལྟ་བུ་དེ་སྤྲེའུའི་སྟེང་དུ་ཡོད་པ་སོང་བྱེད་ལས་ཟེར་དགོས་རེད་བ། སྦྲང་རྩི་སངས་རྒྱས་ཀྱི་ཕྱག་ཏུ་སོན་པ། དེ་ལྟ་བུའི་གི་སངས་རྒྱས་ཀྱི་ཕྱག་ཏུ་སོན་པ་དེ་ག་རེ་གི་སྟེང་དུ་ཡོད་རེད། སྦྲང་རྩི་གི་སྟེང་དུ་ཡོད་རེད། དོན་དག་ལ་ག་རེ་སངས་རྒྱས་ཀྱི་ཕྱག་ཏུ་སོན་འགྲོ་གི་ཡོད་རེད་ཟེར་ན། སྦྲང་རྩི་དེ་སོན། སྦྲང་རྩི་དང་པོ་སུ་ལ་ཡོད་རེད་ཟེར་ན། སྤྲེའུ་གི་ལག་ཏུ་ཡོད་རེད་བ། སྤྲེའུ་གི་ལྷུང་བཟེད་ནང་ལ་ཡོད་རེད། སྤྲེའུ་གི་ལག་པ་ལ་ཡོད་རེད་བ། ལག་པ་ལ་ཡོད་པ་དེ་ཕྱིས་སུ་སྦྲང་རྩི་དེ་སངས་རྒྱས་ཀྱི་ཕྱག་ལ་སླེབས་སོང་རེད། སངས་རྒྱས་ཀྱི་ཕྱག་ལ་སོན་སོང་རེད། ཨོ། དེ་ཡིན་པ་སོང་ཙང་དེ་ལྟ་བུ་དེ་ལ་ག་རེ་ལབ་དགོས་རེད། བྱ་ལས་ཟེར་དགོས་རེད་གསུངས། ད་དེ་བྱེད་ལས་དང་བྱ་ལས་གཉིས་ཀ་ཚོགས་དགོས་རེད། ད་བྱེད་ལས་དང་བྱ་ལས་གཉིས་ཀ་ཚོགས་ཡོང་དུས་ཨ་ནི་སྦྲང་རྩི་ཕུལ་ཟེར་བའི་གི་བྱ་བ་དེ་འགྲུབ་ཀྱི་ཡོད་རེད་མ་གཏོགས། བྱེད་ལས་གཅིག་པོ་གིས་འགྲིག་གི་མ་རེད། བྱ་ལས་གཅིག་པོ་གིས་འགྲིག་གི་མ་རེད། བྱེད་ལས་དཔེར་ན་སྤྲེའུ་གི་ལྷུང་བཟེད་སྦྲང་རྩིས་བཀང་སྟེ་ལག་གཉིས་ཀྱིས་སྟོན་པའི་ཕྱོགས་སུ་ཡར་འདེགས་པའི་གི་བྱེད་ལས་དེ་ཡོད་པ་ཡིན་ན་ཡང་། ཨ་ནི་བྱ་ལས་ག་རེ། སྦྲང་རྩི་སངས་རྒྱས་ཀྱི་ཕྱག་ཏུ་སོན་པའི་གི་བྱ་ལས་དེ་མ་ཚང་ན། སྦྲང་རྩི་དེ་སངས་རྒྱས་ཀྱི་ཕྱག་ཏུ་མ་སླེབས་པ་ཡིན་ན། ཨ་ནི་སྤྲེའུས་སྦྲང་རྩི་ཕུལ་ཟེར་གི་མ་རེད། མཁྱེན་སོང་ཨ། ཡིན་ཙང་ནི། ད་དེ་ག་ནང་བཞིན་ཡང་སྟོན་པའི་གི་ཕྱག་ཏུ་སྦྲང་རྩི་དེ་སྟོན་པའི་ཕྱག་ཏུ་སོན། སྦྲང་རྩི་གང་ཡང་རུང་བ་ཞིག་སྟོན་པའི་ཕྱག་ཏུ་སོན་པ་ཡིན་ན་ཡང་། ཨ་ནི་སྤྲེའུ་གི་ལྷུང་བཟེད་སྦྲང་རྩིས་བཀང་སྟེ་ལག་གཉིས་ཀྱིས་ཡར་སྟོན་པའི་ཕྱོགས་སུ་ཡར་འདེགས་པ་ལ་བརྟེན་ནས་ཨ་ནི་སོན་པ་ཞིག་མ་ཡིན་པ་ཡིན་ན་ནི་ཡང་ཕུལ་ཟེར་གི་མ་རེད། མཁྱེན་སོང་ཨ། སྟོན་པའི་གི་ཕྱག་ཏུ་སྦྲང་རྩི་ཅིག་འདུག་ཟེར། སྦྲང་རྩི་སོན་འདུག་ཟེར་ཙམ་རེད་མ་གཏོགས་ཕུལ་ཟེར་འགྲོ་གི་མ་རེད། དེ་ཡིན་དུས་ཙང་ནི་འདི་གཉིས་ཀ་ཚང་དགོས་རེད། སྤྲེའུ་གི་ལྷུང་བཟེད་སྦྲང་རྩིས་བཀང་སྟེ་ལག་གཉིས་ཀྱིས་སྟོན་པའི་ཕྱོགས་སུ་འདེགས་པ་ཡང་ཡིན་པ། དེ་ལ་བརྟེན་ནས། དེ་ལྟ་བུའི་གི་བྱེད་ལས་དེ་ལ། སྤྲེའུ་གི་བྱེད་ལས་དེ་ལ་བརྟེན་ནས་ཨ་ནི་སྦྲང་རྩི་དེ་སངས་རྒྱས་ཀྱི་ཕྱག་ཏུ་སོན་པ་ཡང་ཡིན་པ། དེ་བྱེད་ལས་ཡང་ཚང་། བྱ་ལས་ཡང་ཚང་། དེ་གཉིས་ཀ་ཡང་མཉམ་དུ་ཚང་ཡོང་དུས་དེ་གཞི་ནས་ག་རེ་ལབ་དགོས་རེད་ཟེར་ན། སྦྲང་རྩི་ཕུལ་ཟེར་བའི་བྱ་བ་དེ་འགྲུབ་ཀྱི་རེད། བྱ་ལས་བྱེད་ལས་གཉིས་ཚོགས་འགྲུབ་ཀྱི་རེད། འོ་དེ་འདྲ་བྱེད་ལས་དང་བྱ་ལས་གཉིས་ཞིབ་ཅིང་ཕྲ་བ་ནས་ད་ངོས་འཛིན་ངེས་པར་དུ་མཁྱེན་པ་གནང་དགོས་རེད། ཨོ་ད་དེའི་བྱ་ལས་དེ་ཆགས་སོང་ཨ། དེ་བྱེད་ལས་དང་བྱ་བའི་ཡུལ་སྦྲང་རྩི་དེ་ག་རེ་ཟེར་ན་དངོས་པོ་གཞན་རེད། ཨ་ནི་སྦྲང་རྩི་སངས་རྒྱས་ཀྱི་ཕྱག་ཏུ་སོན་པ་དེ་ཡང་ག་རེ། དངོས་པོ་གཞན་ཡིན། ད་རྗོད་བྱེད་ཚིག་གི་དངོས་པོ་གཞན་བྲིས་ཡོང་དུས་བྱ་བའི་ཡུལ་གསལ་བྱེད་ཀྱི་སྒྲ་དང་བྱ་ལས་གསལ་བྱེད་ཀྱི་སྒྲ་གཉིས་ཡོད་རེད་བ། བྱ་བའི་ཡུལ་གསལ་བྱེད་སྒྲ་དེ་ག་རེ། དབུལ་བར་བྱ་བའི་ཡུལ། དབུལ་བར་བྱ་བ། དབུལ་བྱ་ཟེར། ད་དེ་ཡང་རྗོད་བྱེད་ཚིག་གི་དངོས་པོ་གཞན་ཐམས་ཅད་བྱ་ཚིག་མ་འོངས་པའི་སྒོ་ནས་བྲིས་དགོས་ཟེར་ཏེ། དབུལ། དབུལ། དབུལ་ཟེར་དུས་བྱ་ཚིག་མ་འོངས་པ་བྲིས་བཞག་འདུག་བ། དེ་དབུལ་བར་བྱ་བའི་ཡུལ། དབུལ་བར་བྱ་བ། དབུལ་བྱ་ཟེར་དུས་དོན་དག་ག་རེ་གསལ་བ་ཅིག་རེད། བྱ་བའི་ཡུལ། བྱ་བའི་ཡུལ་ག་རེ། སྐབས་སུ་བབ་པ་སྦྲང་རྩི་རེད་བ། ཡངས་པ་ཅན་དུ་སྤྲེའུས་སྦྲང་རྩི་ཕུལ་ཟེར་དུས། དབུལ་བར་བྱ་བའི་ཡུལ། དབུལ་བར་བྱ་བ། དབུལ་བྱ་ཟེར་དུས་ལམ་སང་སྦྲང་རྩི་བློ་ངོ་ལ་ཤར་ཡོང་། སྦྲང་རྩི་དེ་གསལ་པོ་བྱས་ནས་བློ་ངོ་ལ་ཤར་ཡོང་གི་འདུག་བ། དབུལ་བར་བྱ་བ་ག་རེ། དབུལ་བྱ་ག་རེ་ཟེར་དུས་སྦྲང་རྩི་རེད། སྦྲང་རྩི་རེད་ཟེར་ནས་ལམ་སང་ཁོ་རང་། དབུལ་བར་བྱ་བའི་ཡུལ་ག་རེ་ཟེར་དུས་ལམ་སང་ཁོ་རང་སྦྲང་རྩི་རེད་ཟེར་ནས་བྱ་བའི་ཡུལ་དེ་གསལ་བ་བྱེད་ཀྱི་འདུག་བ། དེ་ཡིན་པ་སོང་ཙང་བྱ་བའི་ཡུལ་གསལ་བྱེད་ཀྱི་སྒྲ། དེའི་རྗེས་སུ་གཉིས་པ་དེ་བྱ་ལས་གསལ་བྱེད་ཀྱི་སྒྲ། དབུལ་བར་བྱའོ། དབུལ་བར་བྱ། དབུལ་བར། དབུལ་ལོ། དབུལ་ཟེར་ནས་སྒྲ་རྒྱས་འབྲིང་བསྡུས་པ་ཤིན་ཏུ་བསྡུས་པ། དེ་ཡང་བྱ་ཚིག་མ་འོངས་པ་ཤ་སྟག་བྲིས་དགོས་རེད། འདས་པ་དང་ད་ལྟ་བ་དང་སྐུལ་ཚིག་བྲིས་ན་འགྲིག་གི་ཡོད་མ་རེད། ད་ཡངས་པ་ཅན་དུ་སྤྲེའུས་སྦྲང་རྩི་དབུལ་བར་བྱའོ། སྤྲེའུས་སྦྲང་རྩི་དབུལ་བར་བྱ། སྤྲེའུས་སྦྲང་རྩི་དབུལ་ལོ། སྤྲེའུས་སྦྲང་རྩི་དབུལ་ཟེར་ན། ད་དེ་འདྲ་ལབ་པ་ཡིན་ན་ག་རེ་གསལ་བ་བྱེད་དགོས་རེད་ཟེར་ན། སྦྲང་རྩི་དེ་སངས་རྒྱས་ཀྱི་ཕྱག་ཏུ་སོན་པའི་གི། སྦྲང་རྩི་སངས་རྒྱས་ཀྱི་ཕྱག་ཏུ་སོན་པའི་གི་བྱ་ལས་དེ་གསལ་བ་བྱེད་ཀྱི་རེད། དཔེར་ན་ཡངས་པ་ཅན་དུ་སྤྲེའུ་ཁྱོད་ཀྱིས་སྟོན་པ་བཅོམ་ལྡན་འདས་ལ་སྦྲང་རྩི་དབུལ་བར་བྱའོ། སྦྲང་རྩི་དབུལ་བར་བྱ། སྦྲང་རྩི་དབུལ་ལོ། སྦྲང་རྩི་དབུལ་ཟེར་དུས་ལམ་སང་ཁོ་རང་སྦྲང་རྩི་དེ་སངས་རྒྱས་ཀྱི་ཕྱག་ཏུ་སོན་པ་ཅིག་བྱེད་དགོས་རེད་ད་ཟེར། ལམ་སང་ཁོ་རང་སྦྲང་རྩི་དེ་ཁྱོད་རང་གི་ལག་པ་ལ་ཡོད་པ་དེ། ད་ལྟ་ཁྱོད་རང་གི་ལག་པ་ལ་ཡོད་པ་དེ་སངས་རྒྱས་ཀྱི་ཕྱག་ཏུ་ཡོད་པ་ཅིག་དགོས་ཀྱི་རེད། བྱེད་དགོས་ཀྱི་རེད་ཟེར། དེ་ལྟ་བུའི་སྦྲང་རྩི་དེ་གི་སྟེང་དུ་ཡོད་པའི་གི་བྱ་བ་དེ་གསལ་བ་བྱེད་ཀྱི་འདུག་སྦྲང་རྩི་དང་པོ་སོ་སོའི་ལག་པ་ལ་ཡོད་པ་ལ། སྔར་ཡོད་ཀྱི་གནས་སྐབས་དེ་སོ་སོའི་ལག་པ་ལ་ཡོད་པ་ལ། ཕྱིས་སུ་འཕོ་འགྱུར་བྱུང་ནས་སྟོན་པ་བཅོམ་ལྡན་འདས་ཀྱི་ཕྱག་ཏུ་སོན་སོང་བ་དེ་སྔར་ཡོད་ཀྱི་གནས་སྐབས་ལས་འཕོ་འགྱུར་བྱུང་སོང་བ། དེ་ལྟ་བུའི་གི་བྱ་བའི་ཡུལ་ལ་ཡོད་པའི་བྱ་བ་དེ་ཏག་ཏག་ཁོ་རང་གསལ་བ་བྱེད་ཡོང་དུས། དེ་དུས་དེ་ལ་ག་རེ་ལབ་དགོས་རེད། བྱ་ལས་གསལ་བྱེད་ཀྱི་སྒྲ་ཟེར་ནས་འོ་འདུག་བྱས་ནས་ལབ་དགོས་རེད་ཟེར། ད་འདིའི་ཐོག་ནས་དངོས་པོ་བདག་གཞན་དེ་ངོས་འཛིན་གནང་ཡོང་དུས་ཁྱེད་རྣམ་པ་དེ་འདྲའི་བྱས་ནས་ཞིབ་ཆ་བྱས་ནས་ངོས་འཛིན་གནང་དགོས་རེད། ད་འདིའི་སྐབས་སུ་རྒྱལ་པོའི་ཁབ་ཟེར་ཡ་དེ་དང་འདི་ཡངས་པ་ཅན་ཟེར་དེ། འོ་ན་འདི་གཉིས་དེ་ག་རེ་རེད་ཟེར་ན། ད་འདི་གཉིས་པོ་དེ་དངོས་པོ་བདག་གཞན་གང་ཡང་མ་ཡིན་ཟེར་ལབ་དགོས་རེད། ད་ལྟ་སྐབས་སུ་བབ་པ་དངོས་པོ་བདག་གཞན་བཤད་པའི་སྐབས་ཀྱི་དངོས་པོ་བདག་ཡང་མ་ཡིན་ལ་དངོས་པོ་གཞན་ཡང་མ་ཡིན། འོ་ན་འདི་ག་རེ་ཡིན་ཟེར་ན། སུམ་ཅུ་པའི་སྐབས་ཀྱི་ལ་དོན་འཇུག་ཡུལ་གྱི་བྱ་བའི་ཡུལ་ཡིན། དེའང་དེ་ག་ནང་བཞིན་དེའང་སུམ་ཅུ་པའི་སྐབས་ཀྱི་ལ་དོན་འཇུག་ཡུལ་གྱི་བྱ་བའི་ཡུལ་ཡིན། ད་དེ་ལྟ་བུའི་རྒྱལ་པོའི་ཁབ་དེ། ཁོ་རང་དེ་ཡང་གསལ་བྱེད་ཀྱི་སྒྲ་ཡི་སྒོ་ནས་སྨོས་བཞག་པ་ཡིན་ན། རྒྱལ་པོའི་ཁབ་དེ་ག་རེ་ཡིན་ཟེར་ན། གླང་ཆེན་སྨྱོན་པ་འདུལ་ཡུལ་དེ་ཡིན། འོ་འདུག་བྱས་ནས་གླང་ཆེན་སྨྱོན་པ་འདུལ་བའི་གི་ཡུལ། འདུག་བྱས་ནས་འདུལ་ཡུལ། ཡང་ན་གླང་ཆེན་སྨྱོན་པ་འདུལ་ས་དེ་ཡིན། འོ་འདུག་བྱས་ནས་ད་དེ་ཡང་ག་རེ་བྲིས་དགོས་རེད། བྱ་ཚིག་ད་ལྟ་བ་བྲིས་དགོས་རེད། ད་དེ་ག་ནང་བཞིན་ཡངས་པ་ཅན་དེ་ག་རེ་ཟེར་ན་སྦྲང་རྩི་འབུལ་ས་དེ་ཡིན། འདུག་བྱས་ནས། དེ་ག་ནང་བཞིན་ཡང་ན་སྦྲང་རྩི་འབུལ་ཡུལ་དེ་ཡིན། འབུལ་བའི་གི་ཡུལ། འོ་ན་སྟོན་པ་བཅོམ་ལྡན་འདས་ག་རེ་ཟེར་ན། སྟོན་པ་བཅོམ་ལྡན་འདས་ཡང་སྦྲང་རྩི་འབུལ་ཡུལ་ཡིན། ད་སྦྲང་རྩི་འབུལ་ཡུལ་རྣམ་པ་གཉིས་ཡོད་རེད་ད། སྦྲང་རྩི་འབུལ་བའི་གི་སྦྲང་རྩི་འབུལ་ཡུལ། ས་ཆ་གི་དབང་དུ་བཏང་ན་ཡངས་པ་ཅན་ཡིན། གང་ཟག་གི་དབང་དུ་བཏང་ན་སྟོན་པ་བཅོམ་ལྡན་འདས་ཡིན། འོ་འདུག་བྱས་ནས་ཡང་ཁྱད་པར། འབུལ་ཡུལ་རྣམ་པ་གཉིས། ལ་དོན་འཇུག་ཡུལ་རྣམ་པ་གཉིས་ཡོད་རེད། ཡངས་པ་ཅན་དུ་སྤྲེའུས་སྟོན་པ་བཅོམ་ལྡན་འདས་ལ་སྦྲང་རྩི་ཕུལ་ཟེར་ན། ཡངས་པ་ཅན་དུ་སྤྲེའུས་ནི་སྟོན་པ་ལ་ སྦྲང་རྩི་ཕུལ་ཟེར་ན་དེ་ལ་ཡང་གཅིག་འདུག་བ། དེ་ལ་དོན་དེ་སྟོན་པ་ལ་འཇུག་འདུག་བ། དེ་ལ་ཡང་ལ་དོན་འཇུག་ཡུལ་གྱི་བྱ་བའི་ཡུལ་གཅིག་ཡོད་རེད། དེ་ལ་ཡང་ཡངས་པ་ཅན་ཟེར་དུས་དེ་ཡང་ལ་དོན་འཇུག་ཡུལ་གྱི་བྱ་བའི་ཡུལ་རེད། དེ་ལ་དོན་འཇུག་གི་འདུག་བ། དེ་ལ་དོན་དེ་ཚོ་ལ་དོན་འཇུག་ཡུལ་གྱི་བྱ་བའི་ཡུལ་གཉིས་ཡོད་ན་གཉིས་ཀྱི་ཁྱད་པར་ག་རེ་རེད་ཟེར་ན་གཅིག་གང་ཟག་ཆགས་བསྡད་ཡོད་རེད། གཅིག་ས་ཆ་དེ་ཆགས་བསྡད་ཡོད། འོ་འདུག་བྱས་ནས་ད་ཡོང་ཆོག་གི་ཡོད་རེད། འོ་དེ་ཡིན་པ་སོང་ཙང་འདི་གཉིས་དེ་ཡང་མ་འཁྲུལ་བ་བྱས་ནས་ཏག་ཏག་ཁོ་རང་ངོས་འཛིན་ཁ་ཁ་དབྱེ་བ་ཕྱེ་ཐུབ་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ཨོ། ད་དེ་ནས་མ། ས་བཅད་ཀྱི་དབང་དུ་བཏང་ན་ད་ས་བཅད་བཞི་པ་དེ། དངོས་པོ་བདག་གཞན་གྱི་གནད་འགག་ཆེན་པོ་གསུམ་ཟེར། ད་ལྟ་དེའི་ནང་ལ་བྱ་ཚིག་གི་རྣམ་གཞག་ལག་ལེན་སྤྱོད་བསྡུས་ཆེན་པོའི་དབང་དུ་བཏང་ན་དེ་ཆགས་བསྡད་ཡོད་རེད། ཨོ། ད་དེ་ནས་ངས་གནད་འགག་ཆེན་པོ་གཅིག་ཐེབས་ལ་མནན་བྱས་དངོས་པོ་བདག་གཞན་གྱི་གནད་འགག་ཆེན་པོ་བཞི་ཟེར་ནས་ད་འདི་ངེས་པར་དུ་མཁྱེན་དགོས་རེད། ད་འདི་གནད་འགག་ཆེན་པོ་བཞི་པོ་དེ་ཡག་པོ་ཅིག་མཁྱེན་སོང་བ་ཡིན་ན་དེ་དངོས་པོ་བདག་གཞན་དེ་ལས་སླ་པོ་ཅིག་ཆགས་འགྲོ་གི་རེད། དཀའ་རྙོག་ཆེན་པོ་གང་ཡང་མེད་པ་ཅིག་བདེ་བླག་ཉིད་དུ་འཇུག་ཐུབ་པ་འོ་དེ་འདྲ་ཆགས་འགྲོ་གི་ཡོད། དེ་ཡིན་དུས་ཙང་ནས་དང་པོ་དེ་ག་རེ་མཁྱེན་དགོས་རེད་ཟེར་ན། ད་ད་ལྟ་གོང་དུ་ཡང་ནས་ཡང་དུ་མང་པོ་ཞུས་པ་ནང་བཞིན་ད་སུ་སྡོམ་བརྒྱབ་ནས་མ་གནད་འགག་ཆེན་པོ་བཞི་དེ་ཞུས་བཞག་ན། དང་པོ་ག་རེ། འཇིག་རྟེན་ཡོངས་གྲགས་ཀྱི་བདག་གཞན་དང་རྟགས་འཇུག་སྐབས་ཀྱི་བདག་གཞན་གྱི་ཁྱད་པར་ཤེས་དགོས། ད་དེ་གཉིས་ཀྱི་ཁྱད་པར་དེ་ངེས་པར་དུ་ག་རེ་བྱེད་དགོས་རེད་ཟེར་ན་ཤེས་དགོས་ཀྱི་ཡོད། འཇིག་རྟེན་ཡོངས་གྲགས་ཀྱི་བདག་གཞན་ཟེར་ཡ་ཅིག་ག་འདྲས་ཅིག་བཞག་གི་ཡོད། ད་ལྟ་སྐབས་སུ་བབ་པ་རྟགས་འཇུག་སྐབས་སུ་བདག་གཞན་ཟེར་ཡ་དེ་ག་འདྲས་ཅིག་ལ་བཞག་གི་ཡོད། ད་འདི་གཉིས་ཀྱི་ཁྱད་པར་དེ་ངེས་པར་དུ་ཕར་པུ་རི་ཤན་བྱས་པ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་འདི་ག་རེ་ཆགས་བསྡད་ཡོད་རེད། གནད་འགག་ཆེན་པོ་ཆགས་བསྡད་ཀྱི་ཡོད། ད་འདི་གཉིས་ཀྱི་ཁྱད་པར་དེ་གོང་དུ་ཞུས་བཞག་ཡོད་བ། འདི་གཉིས་ཀྱི་ཁྱད་པར་དེ་པུ་རི་བཅད་སོང་བ་ཡིན་ན་ད་བདག་གཞན་དེ་ཡང་ལས་སླ་པོ་ཆགས་འགྲོ་གི་རེད། ད་གཉིས་པ་དེ་ག་རེ་མཁྱེན་དགོས་རེད་ཟེར་ན། བརྗོད་བྱ་དོན་གྱི་བདག་གཞན་དང་རྗོད་བྱེད་ཚིག་གི་བདག་གཞན་གྱི་ཁྱད་པར་ཤེས་དགོས། ད་འདི་ཁྱད་པར་ཤེས་དགོས་རེད་ད། འདི་ཚོ་དངོས་པོ་བདག་གཞན་ཟེར་དུས་སྤྱི་བམ་པ་བྱས་ནས་བདག་གཞན་ཟེར་ཁོ། བརྗོད་བྱ་དོན་ལ་ལབ་བསྡད་ཀྱི་ཡོད་པ་འདྲ་བོ་ཅིག་ཡང་རྗོད་བྱེད་ཚིག་ལ་ཡང་ལབ་བསྡད་ཀྱི་ཡོད་པ་འདྲ་བོ་ཅིག་ཅིག་ཁོ་གསལ་པོ་མེད་པ་དེ་རྐང་པ་བཙུགས་ས་མེད་པ་འདྲ་བོ་ལག་པ་འཆང་ས་མེད་པ་འདྲ་བོ་དེ་འདྲས་མ་ཡིན་པ་ཅིག་ཁོ་བདག་གཞན་ཟེར་ཡ་དེ་ལ་ཡང་ཁོ་བརྗོད་བྱ་དོན་གྱི་ཁོ་བདག་གཞན་བདག་དང་གཞན་གཅིག་དང་རྗོད་བྱེད་ཚིག་གི་བདག་དང་གཞན་ཟེར་ནས་ཁོ་པུ་རི་ཕྱེ་ནས་རྣམ་པར་ཕྱེ་ནས་ཨོ་དེ་འདྲའི་རྣམ་པ་གཉིས་ཡོད་རེད་ད་ཟེར་ནས། འདི་གི་ཁྱད་པར་དེ་ད་བརྗོད་བྱ་དོན་གྱི་དངོས་པོ་བདག་གཞན་ཟེར་དེ་ག་འདྲ་ཅིག་ལ་ལབ་དགོས་རེད། རྗོད་བྱེད་ཚིག་གི་དངོས་པོ་བདག་གཞན་ཟེར་དེ་ག་འདྲ་ཅིག་ལ་ལབ་དགོས་རེད། དེ་གི་ཁྱད་པར་དེ་ངེས་པར་དུ་མཁྱེན་པ་གནང་དགོས་རེད། དེ་ཤེས་སོང་བ་ཡིན་ན་དེ་བདག་གཞན་ཟེར་དེ་ལས་སླ་པོ་ཞེ་པོ་ཆགས་འགྲོ་གི་རེད། བདེ་བླག་ཉིད་དུ་རྟོགས་ཐུབ་པ། ཨ་ནི་ཁོ་གསལ་པོ་གསལ་རྐྱང་ཅིག་གསལ་ཁ་ཡོད་པ་ཅིག་ཆགས་འགྲོ་གི་ཡོད། འདི་གནད་འགག་ད་འདི་ག་རེ་གནད་འགག་ཆེན་པོ་ཆགས་བསྡད་རེད། འདི་ཡག་པོ་མཁྱེན་སོང་བ་ཡིན་ན་བདག་གཞན་དེ་ཡང་བདེ་བླག་ཉིད་དུ་རྟོགས་ཐུབ་ཀྱི་ཡོད་པ་སོང་ཙང་འདི་གནད་འགག་ཆགས་བསྡད་རེད། ད་གསུམ་པ་དེ་ག་རེ་ཟེར་ན། རྗོད་བྱེད་ཚིག་གི་དངོས་པོ་དག་ཐམས་ཅད་བྱ་ཚིག་ད་ལྟ་བའི་སྒོ་ནས་བྲི་དགོས་པ་དང་། རྗོད་བྱེད་ཚིག་གི་དངོས་པོ་གཞན་ཐམས་ཅད་བྱ་ཚིག་མ་འོངས་པའི་སྒོ་ནས་བྲི་དགོས་པའི་ཁྱད་པར་ཤེས་དགོས། ད་དེ་ཁྱད་པར་ཡོད་རེད་ད། དེ་མཁྱེན་པ་ཡིན་ན་ཡང་དེ་ཡང་བདག་གཞན་གྱི་གནད་འགག་དེ་ཆེན་པོ་ཅིག་སོ་སོ་གིས་ཤེས་འགྲོ་གི་རེད། དེ་རྗོད་བྱེད་ཚིག་གི་དངོས་པོ་དག་ཐམས་ཅད་ག་རེ་སྒོ་ནས་བྲི་དགོས་ཟེར་ན། བྱ་ཚིག་དེ་བྱ་ཚིག་ད་ལྟ་བའི་སྒོ་ནས། དེ་བྱ་ཚིག་ད་ལྟ་བའི་སྒོ་ནས་བྲིས་པའི་གི་ཁྱད་པར་དུས་དང་རྣམ་པ་ཀུན་ཏུ་རྗོད་བྱེད་ཚིག་གི་དངོས་པོ་དག་ཐམས་ཅད་དེ་འདྲ་ཞིག་བྲི་དགོས་རེད། ད་རྗོད་བྱེད་ཚིག་གི་དངོས་པོ་དག་ཟེར་དུས་གོང་དུ་ཡང་ནས་ཡང་དུ་ཞུས་པ་ནང་བཞིན་བྱས་ནས་བྱེད་པ་པོ་གསལ་བྱེད་ཀྱི་སྒྲ། བྱེད་པ་གསལ་བྱེད་ཀྱི་སྒྲ། བྱེད་ལས་གསལ་བྱེད་ཀྱི་སྒྲ། དེ་གསུམ་པོ་དེ་རེད་བ། དེ་སྒྲ་རྒྱས་འབྲིང་བསྡུས་གསུམ་ག་རེ་ཡིན་ན་ཡང་བྱ་ཚིག་ད་ལྟ་བ་ཁོ་ན་བྲི་དགོས་རེད། མ་འོངས་པ་བྲི་ཡ་ཡོད་མ་རེད། འདས་པ་བྲི་ཡ་ཡོད་མ་རེད། སྐུལ་ཚིག་བྲི་ཡ་ཡོད་མ་རེད། ད་ལྟ་བ་ཁོ་ན་བྲི་དགོས་རེད། རྗོད་བྱེད་ཚིག་གི་དངོས་པོ་གཞན་ཐམས་ཅད་ཟེར་དུས་དངོས་པོ་གཞན་གཉིས་མ་གཏོགས་ཡོད་མ་རེད། བྱ་བའི་ཡུལ་དང་བྱ་ལས་གཉིས་ཡོད་རེད། དེ་ཡིན་དུས་བྱ་བའི་ཡུལ་གསལ་བྱེད་ཀྱི་སྒྲ་དང་བྱ་ལས་གསལ་བྱེད་ཀྱི་སྒྲ་གཉིས་པོ་དེ་ལ་རྗོད་བྱེད་ཚིག་གི་དངོས་པོ་གཞན་ཟེར། ད་ཐམས་ཅད་ཟེར་དུས་འདི་ལ་ཡང་སྒྲ་རྒྱས་འབྲིང་བསྡུས་པ་ཤིན་ཏུ་བསྡུས་པ་ཟེར་ནས་མང་པོ་ཞིག་ཡོད་རེད་བ། དེ་ཐམས་ཅད་ཡང་ག་རེ་ཡོད་རེད། བྱ་ཚིག་མ་འོངས་པའི་སྒོ་ནས་བྲི་དགོས་རེད། དེ་ཡིན་ཙང་ནི་ད་དངོས་པོ་དག་ཐམས་ཅད་རྗོད་བྱེད་ཚིག་གི་དངོས་པོ་དག་ཐམས་ཅད་བྱ་ཚིག་ད་ལྟ་བ་བྱས། རྗོད་བྱེད་ཚིག་གི་དངོས་པོ་གཞན་ཐམས་ཅད་བྱ་ཚིག་མ་འོངས་པའི་སྒོ་ནས་བྲི་དགོས་པ། དེ་འདྲས་ཀྱི་བྲི་དགོས་པའི་གི་ཁྱད་པར་དེ་ཤེས་དགོས་ཀྱི་རེད། འདི་ཁྱད་པར་ཤེས། ད་འདི་གཅིག་ཤེས་སོང་བ་ཡིན་ན་དེ་དངོས་པོ་བདག་གཞན་ལ་སྦྱངས་པ་བྱས་པའི་གི་སློབ་སྦྱོང་བྱས་པའི་གི་དགོས་པ་སྙིང་པོ་གཙོ་བོ་འགྲུབ་ཀྱི་ཡོད་རེད། ད་གཙོ་བོ་དེ་དངོས་པོ་བདག་གཞན་ལ་ང་ཚོ་ད་ལྟ་གཙོ་བོ་སྦྱང་དགོས་ཡ་གི་དངོས་པོ་བདག་གཞན་དེ་ག་རེ་ཟེར་ན་རྗོད་བྱེད་ཚིག་གི་དངོས་པོ་བདག་གཞན་དེ་ཆགས་བསྡད་ཀྱི་ཡོད་ཟེར་ནས་ཁ་སང་གོང་དུ་ཞུས་ཡོད་བ། དེ་འདི་ཡག་པོ་ཡོང་བ་ལ་བརྗོད་བྱ་དོན་གྱི་དངོས་པོ་བདག་གཞན་དེ་ཡང་ད་མཁྱེན་པ་དེ་ཡིན་གཅིག་མིན་གཅིག་དགོས་ཀྱི་རེད། ཡིན་ན་ཡང་གཙོ་བོ་ང་རང་ཚོ་ག་རེ་ད་ལྟ་རྟགས་འཇུག་སྐབས་སུ་བཤད་དེ་དངོས་པོ་བདག་གཞན་བདག་གཞན་ཟེར་དེ་གཙོ་བོ་ག་རེ་རེད་ཟེར་ན་རྗོད་བྱེད་ཚིག་གི་དངོས་པོ་བདག་གཞན་དེ་ལ་རང་གོ་དགོས་ཀྱི་ཡོད་རེད། ད་100%་དེ་རེད་བ། དེ་ཚོ་རྗོད་བྱེད་ཚིག་གི་དངོས་པོ་བདག་གཞན་དེ་སྦྱངས་པའི་གི་དགོས་པ་སྙིང་པོ་ག་རེ་རེད་ཟེར་ན་དེ་བྱ་ཚིག་དེ་དག་ཐམས་ཅད་བྱ་ཚིག་ད་ལྟ་བའི་སྒོ་ནས་བྲི་དགོས་པ་དང་གཞན་ཐམས་ཅད་བྱ་ཚིག་མ་འོངས་པའི་སྒོ་ནས་བྲི་དགོས་པ་འདི་གཉིས་ཀྱི་སྟེང་དུ་བབས་དགོས་རེད་བ། ལག་ལེན་ཐོག་ལ། དཔེར་ན་དེ་ངས་དཔེར་བརྗོད་ཁ་ཤས་བྲིས་བཞག་ཡོད། ནམ་རྒྱུན་ཡོངས་གྲགས་ཐོག་ལ་ང་རང་ཚོའི་གསུང་རབ་རྣམས་ལ་ང་རང་ཚོ་གི་གཞུང་ལུགས་དཔེ་ཆ་སྦྱང་ཡོང་དུས་སྐབས་སུ་བསྟན་བཅོས་དེ་ཚོ་ནང་ལ་ད་ཡོངས་གྲགས་ཐོག་ལ་ཡོད་རེད་བ། གདུལ་བྱ་འདུལ་བྱེད། བརྗོད་བྱ་རྗོད་བྱེད། བསྒྲུབ་བྱ་སྒྲུབ་བྱེད། སྤང་བྱ་སྤོང་བྱེད། དགག་བྱ་འགོག་བྱེད། གཞོམ་བྱ་འཇོམས་བྱེད། བསལ་བྱ་སེལ་བྱེད། དབབ་བྱ་འབེབས་བྱེད་ཟེར་ནས་ད་དེ་ཚིག་དེ་ཡོངས་གྲགས་ཐོག་ནས་ཡོད་དེ་རེད་བ། བྲིས་ཡོང་དུས་དེ་ང་རང་ཚོ་གི་བཀའ་འགྱུར་རེད། བསྟན་འགྱུར་རེད། དམ་པ་གོང་མའི་གསུང་རབ་ནང་ལ་གདུལ་བྱ་ཟེར་ཡོང་དུས་བྱ་ཚིག་མ་འོངས་པ་བྲིས་ཡོད་རེད། ད་འདི་གདུལ་བྱ་ཟེར་བ་དེ། རྗོད་བྱེད་ཚིག་གི་དངོས་པོ་གཞན་ཆགས་བསྡད་ཡོད་རེད། དེ་དངོས་པོ་གཞན་ཡིན་པ་སོང་ཙང་བྱ་ཚིག་མ་འོངས་བྲིས་རེད། གདུལ་བྱའི་ཟེར་དུས་དངོས་པོ་དག་ཆགས་བསྡད་ཡོད་རེད། དེ་ཡིན་པ་སོང་ཙང་ད་ལྟ་བ། དེ་ག་ནང་བཞིན་བྱས་ནས་བརྗོད་བྱ་ཟེར་ཡ་དེ་དངོས་པོ་གཞན། རྗོད་བྱེད་ཟེར་ཡ་དེ་དངོས་པོ་དག་དེ་ཡིན་པ་སོང་ཙང་གཞན་ཐམས་ཅད་བྱ་ཚིག་མ་འོངས་པ་དང་དག་ཐམས་ཅད་བྱ་ཚིག་ད་ལྟ་བ་ཟེར་ནས། དེ་ག་ནང་བཞིན་དགག་བྱ་ཟེར་དུས་དངོས་པོ་གཞན། འགོག་བྱེད་ཟེར་དུས་དངོས་པོ་དག་བྱས། གཞོམ་བྱ་ཟེར་དུས་དངོས་པོ་གཞན། འཇོམས་བྱེད་ཟེར་དུས་དངོས་པོ་དག་བསྒྲུབ་བྱ་ཟེར་དུས་དངོས་པོ་གཞན། སྒྲུབ་བྱེད་ཟེར་དུས་དངོས་པོ་དག་ཟེར་ནས། འོ་འདུག་བྱས་ནས་ད་ཁྱེད་རྣམ་པས་རིགས་བསྒྲེས་ནས། དེ་ཡིན་པ་སོང་ཙང་འདི་བསྒྲུབ་བྱ་འདི་ལ་བྱ་ཚིག་མ་འོངས་པ་ག་རེ་བྱས་ནས་བྲིས་རེད་ཟེར་ན། འདི་དངོས་པོ་གཞན་གསལ་བྱེད་ཀྱི་སྒྲ་ཡིན་པའི་རྒྱུ་མཚན་གྱིས་རེད། འདི་སྒྲུབ་བྱེད་འདི་ལ་བྱ་ཚིག་ད་ལྟ་བ་ག་རེ་བྱས་བྲིས་རེད་ཟེར་ན། ཨ་ནི་དངོས་པོ་དག་གསལ་བྱེད་ཀྱི་སྒྲ་ཡིན་པའི་རྒྱུ་མཚན་གྱིས་ཡིན། དེ་ཡིན་དུས་རྗོད་བྱེད་ཚིག་གི་དངོས་པོ་དག་ཐམས་ཅད་བྱ་ཚིག་ད་ལྟ་བའི་སྒོ་ནས་བྲི་དགོས་ཟེར་དུས། ད་ལྟ་གདུལ་བྱའི། རྗོད་བྱེད། འགོག་བྱེད། འཇོམས་བྱེད། སེལ་བྱེད། འབེབས་བྱེད་ཟེར་དུས་རྗོད་བྱེད་ཚིག་གི་དངོས་པོ་དག་ཆགས་དུས་དེ་བྱ་ཚིག་ད་ལྟ་བ་བྲིས་རེད། ཨ་ནི་དེ་རྗོད་བྱེད་ཚིག་གི་དངོས་པོ་གཞན་ཐམས་ཅད་བྱ་ཚིག་མ་འོངས་པའི་སྒོ་ནས་བྲི་དགོས་ཟེར་དུས། གདུལ་བྱ། བརྗོད་བྱ། གཞོམ་བྱ། སྤང་བྱ། དབབ་བྱ་ཟེར་དུས་རྗོད་བྱེད་ཚིག་གི་དངོས་པོ་གཞན་ཆགས་དུས་རེད། དེ་དུས་བྱ་ཚིག་མ་འོངས་པའི་སྒོ་ནས་བྲིས་ཡོད་རེད། འདི་གནད་འགག་འདི་ད་མཁྱེན་ཡ་གལ་ཆེན་པོ་ཆགས་དུས་རེད། ཨ་ནི་བཞི་པ་དེ་ལ། ག་རེ་ཟེར་ན། བྱ་བྱེད་ལས་གསུམ་དང་དངོས་པོ་བདག་གཞན་གཉིས་དོན་གཅིག་མིང་གི་རྣམ་གྲངས་ཡིན་པར་ཤེས་དགོས་ཀྱི་རེད། ད་འདི་ངས་ལག་ལེན་སྤྱོད་བསྡུས་ཆེན་མོ་ནང་ལ་བྲིས་ཡ་བྱུང་མི་འདུག་ད་དེ་ཡང་ངེས་པར་དུ་མཁྱེན་དགོས། དེ་ཡང་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་ཁ་སང་གོང་དུ་ཆིངས་ཆེན་མོ་གཉིས་པ་བྱེ་བྲག་ཏུ་བྱ་བྱེད་ལས་གསུམ་བཤད་པ། ད་ནམ་རྒྱུན་ཡོངས་གྲགས་ཏུ་ང་ཚོ་བོད་བྱ་བྱེད་ལས་གསུམ་བཤད་ཡ་ཅིག་ཡོད་རེད་བ། ད་ཁ་སང་གོང་དུ་ས་བཅད་32སྐོར་ནས་རྒྱས་ཤིང་རྒྱས་པ་ཞུས། འོ་དེ་ལྟ་བུའི་གི་བྱ་བྱེད་ལས་གསུམ་པོ་དེ་དང་ད་ལྟ་དེ་ནས་མར་བཤད་ཡ་གི་དངོས་པོ་བདག་གཞན་ཟེར་ཡ་དེ། དེ་གཉིས་པོ་དེ་དོན་གཅིག་མིང་གི་རྣམ་གྲངས་ཡིན་པ། དོན་གཅིག་ཡིན་པ་མ་ཟད་མིང་གི་རྣམ་གྲངས་ཡང་ཡིན་པ། ཁོ་གཉིས་རེད་བ། མིང་གི་རྣམ་གྲངས་དོན་དག་གཅིག་པ་ཡིན་པ། མིང་གི་རྣམ་གྲངས་ཡིན་པ། དེ་མིང་གི་རྣམ་གྲངས་ཟེར་དུས་ཁོ་བྱ་བྱེད་ལས་གསུམ་པོ་དེ་ལ་མིང་གཞན་པ་ཞིག་བཏགས་ན་དངོས་པོ་བདག་གཞན་ཟེར་དགོས་རེད། དངོས་པོ་བདག་གཞན་དེ་ལ་མིང་གཞན་པ་ཞིག་བཏགས་ན་བྱ་བྱེད་ལས་གསུམ་ཟེར། དོན་དག་ལ་འདི་གཉིས་ལ་ཁྱད་པར་སྤུ་རྩེ་ཙམ་ཡང་ཡོད་མ་རེད། གཅིག་པ་གཅིག་རྐྱང་། དོན་གཅིག་མིང་གི་རྣམ་གྲངས་ཡིན་པ་འདི་ཤེས་དགོས་ཡ་དེ་ད་དཔེ་གནད་འགག་ཆེན་པོ་ཡིན། ད་དེ་ལྟ་བུ་དོན་གཅིག་མིང་གི་རྣམ་གྲངས་ཡིན་པ་འདི་གཉིས་པོ་དེ་དོན་གཅིག་མིང་གི་རྣམ་གྲངས་ཡིན་པ་ཤེས་སོང་ཡིན་ན་ད་གནད་འགག་ཆེན་པོ་ཅིག་ཆགས་བསྡད་རེད། གནད་འགག་ཆེན་པོ་ག་རེ་ཆགས་བསྡད་རེད། འོ་དེ་འདུག་ཙང་ནི་དེ་དངོས་པོ་བདག་གཞན་ཟེར་དེ་ལས་སླ་པོ་ཞེ་པོ་ཅིག་ཡིན་པ་ཅིག་བདེ་བླག་ཉིད་དུ་རྟོགས་འགྲོ་གི་ཡོད།